ལོ་བཀྲ་ཤིས་བདེ་ལེགས། ང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་འདི་ལ་ནི་ང་རང་གི་ད་ཁ་སང་ཀློ་ཟེཊ་དེ་ཌི་ཀླ་ཊར་བྱས་ཨོར་ག་ནའིཛ་བྱས་བྱས་ར། ཨ་ནི་ད་དུག་ལོག་དང་ཇུ་ཏ་འདྲ་ཅ་པལ་འདྲ་ལབ་ར། ད་ལྷམ་རིགས་ད་ཨ་ནི་དེ་འདྲ་རིགས་དེ་ཚོ་ད་ལྟ་བ་ཕེ་ལོ་ཨེགས་ཆེན་ཇི་འདྲ་བོ་ཡང་མང་པོ་ཡོད་རེད། ད་ལྟ་ང་འགྲོ་ས་དེ་བ་ཕེ་ལོ་ཨེགས་ཆེན་ཇི་ལབ་དེ་རེད། འོན་ཏེ་ལ་དུག་ལོག་དེ་ཚོ་ཕར་བཙོང་ཡ་ཡིན་ར། ཨ་ནི་ཁོ་རང་ཚོ་མི་དགོས་ལབ་རྒྱུ་འདི་ང་ཕར་ཌོ་ནེཊ་བྱས་ཡིན། ཨ་ནི་འོན་ཏེ་བརྙན་ཐུང་འདི་འདྲ་བྱས་ནས་སྟོན་དགོས། འགྲེལ་བཤད་མཉམ་དུ་རྒྱག་དགོས། ཨ་ནི་ཚང་མ་ལོ་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། ད་སེལ་འདི་དུག་ལོག་རྐང་གཉིས་རང་གཉིས་བཙོང་ཡིན་ར། ཁོང་ཚོ་གིས་སེ་ལེག་བྱས་སོང་། ཨ་ནི་མེད་རྒྱུ་དེ་ཚོ་ད་ང་ཌོ་ནེཊ་བྱེད་ག་འགྲོ་ཡ་ཡིན། ད་ད་ལྟ་ཅ་ལག་དེ་རང་གཉིས་ཨ་ནི་ཌོ་ནེཊ་བྱེད་ག་འགྲོ་ཡ་ཡིན། ད་རྒྱབ་ལོགས་ནས་འགྲོ་ན་ཨ་ནི་དེ་ཌོ་ནེ་ཤན་བྱེད་ས་གི་ཞལ་འདེབས་རྒྱག་ས་གི་སེག་ཤན་དེ་ཡོད་རེད། ཨ་ནི་མདུན་ལ་མི་གཅིག་འདུག་རྒྱབ་ལ་མི་གཅིག་འདུག་ར། ཨ་ནི་ང་དེ་ལ་ཏིས་མདུན་ནས་མི་དེ་ཅ་ལག་སྒྲིག་གི་སྒྲིག་གི་བྱེད་ཀྱི་ར། ཨ་ནི་ང་རྒྱབ་ལ་སྒུག་བསྡད་ཀྱི་ཡོད། ད་སྐྱེ་དམན་དེ་ཚར་ན་ང་རང་དེ་ལ་ཅ་ལག་ཌོ་ནེཊ་བྱས་ཨ་ནི་མར་ཐོན་ཡ་རེད། མི་གཞན་པ་དེ་ཚོ་ལ་ཨ་ནི་གང་མང་མང་ཅ་ལག་དེ་ཚོ་མི་དགོས་ཡོད་ན་ཞལ་འདེབས་རྒྱག་རོགས་གནང་ལབ་ཡིན། དེ་རིང་དེ་མི་མང་པོ་སླེབས་ཤག་ཝིག་ཌེ་སི་ལབ་ད་པར་ཀིང་བྱེད་ས་མང་པོ་མཐོང་གི་འདུག་ཨ་ནི་གུཌ་ཝིལ་ཚོང་ཁང་དེ་ནང་ལོགས་ཏིས་ཅིག་སྟོན་དགོས། ཨ་ནི་སོ་སོ་དེབ་ཀློག་ཡ་དགའ་བོ་ཡོད་ན་དེ་ལ་དེབ་རྙིང་པ་ཡག་པོ་ཡོད་འདྲ་དཔེ་མང་པོ་བཙོང་གི་ཡོད་རེད། ཨ་ནི་འོ་དེ་འདྲ་ཉོས་ཀློག་ར། ཨ་ནི་དེ་ལ་ཅ་ལག་ཙག་ཙིག་གི་འགྲོ་ཏིས་རག་གི་རེད། མི་རྒན་པ་ཁ་ཤས་དེ་དེབ་ཀློག་འགྲོ་དེ་དེ་ད། དུག་ལོག་ད་དཔེ་མང་པོ་ཡོད་རེད། ཉོས་མ་ཉོས་ཡོད་མ་རེད། ད་མང་དྲགས་ཡ་ཡོད་རེད། སྤྱིར་བཏང་ད་སོ་སོ་ཌོ་ནེ་ཤན་ག་འདྲས་འགྲོ་ཅིག་བྱེད་ན་འགྲིག་གོ་ར། དཔེར་ན་ད་ལམ་ཁ་ཟུར་དེ་བ་ལ་མི་འགྲོ་འདྲས་སློང་མཁན་ཡོད་ན་ཨ་ནི་སོ་སོ་དུག་ལོག་འགྲོ་ཀོཊ་འགྲོ་དེ་འདྲས་སྤྲད་ན་ཡང་འགྲིག་གོ་རེད། མོ་ཊ་ནང་སོ་སོ་བཞག་བཞག་ར། ཡང་མཚམས་མཚམས་སི་ཊོབ་དེ་བ་ལ་མི་ཐུག་གི་འདུག་འོ་འདི་ཚོ་ལ་དངུལ་ཞལ་འདེབས་རྒྱག་ན་འགྲིག་གི་ཡོད་རེད། ད་ང་འདི་ཐི་རིཕ་ཤོ་པིང་ལབ་ཡ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་སྐོར་མདོར་བསྡུས་ཅིག་ལབ་དགོས་ར། སྤྱིར་བཏང་འདི་གི་ད་སེ་ཀེན་ཧེན་འགྲོ་ཅ་ལག་དང་དུག་ལོག་ག་རེ་ཉོས་ན་པེ་ཤ་མང་པོ་ཅིག་སེབ་བྱེད་ཀྱི་ཡོད་རེད། ཡིན་ནའི་འདི་ལས་ལྷག་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དཔེར་ན་དང་ཤོས་དེ་it lowers the carbon footprint ལབ་རེད། ད་དུག་ལོག་བཟོ་དུས་ཙམ་པ་ལ་དུ་བ་མང་པོ་ཞིག་བཏང་དགོས་ར་གནམ་ལ། འོ་བྱས་ནི་འོ་འདི་གིས་ད་ང་ཚོ་ལ་གལ་སེ་ཀེན་ཧེན་ཉོས་ན་ནི་འདི་གིས་འདི་ཀར་བོན་ཕུཊ་པི་རིན་འདི་ཉུང་བ་ཆགས་ཀྱི་ཡོད་རེད། གཉིས་པ་དེ་ནི་helps in water preservation ར། ཨ་ནི་དུག་ལོག་བཟོ་དུས་ཙམ་པ་ཆུ་མང་པོ་ཅིག་འགྲོ་སོང་བཏང་གི་ཡོད་ར། ད་ཆུ་དེ་ཡང་ང་ཚོ་ད་པི་རི་སརབ་བྱས་དཔེ་གལ་ཆེན་པོ་རེད། རྗེས་མ་ང་ཚོ་བཏུང་ཆུ་མེད་ནི་ལྷག་ན་ཚར་བ། ཨ་ནི་དུག་ལོག་རྙིང་པ་ཉོས་བསྡད་ན་ནི་ཆུ་བེད་སྤྱོད་བཏང་ཡ་དེ་ཉུང་བ་ཆགས་ཀྱི་རེད། ཨ་ནི་it reduce the chemical pollution ར། ཨ་ནི་ད་ཀེ་མི་ཀལ་རྫས་ཆས་རིགས་མང་པོ་ཅིག་བླུགས་དུས་ཙམ་པ་ལ་ཨ་ནི་ལམ་ཁ་ཁ་ལོར་ད་ས་དང་ཚང་མ་འཕྲོ་བརླག་འགྲོ་ར། ཀེ་མི་ཀལ་དེ་འདྲ་འདྲེས་འདྲེས་བཏང་ནས། ཨ་ནི་དེ་ནས་decrease the landfill waste ར། ད་དུག་ལོག་པེ་ཀེ་ཇིང་བྱས་ད་དེ་འདྲ་ལ་ཀྲག་ཤ་མང་པོ་ཅིག་བེད་སྤྱོད་བཏང་དུས་ཙམ་པ་ལ། ཨ་ནི་དེ་ག་དུག་ལོག་རྙིང་པ་མང་པོ་ཅིག་མི་གིས་གཡུག་དུས་ཙམ་པ་ལ་ཨ་ནི་དུག་ལོག་ཁོ་རང་གི་ད་དུས་ཚོད་རྫོགས་ཡ་ཅིག་ཡོད་ར། ཨ་ནི་གད་སྙིགས་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་འདི་ག་རང་ལ་མཚམས་བཞག་གི། ཐུགས་རྗེ་གནང་། ཨ་ནི་འོག་ལ་ལིང་དེ་ཀློག་རོགས་གནང་།